ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་ད་རེས་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས། ད་ད་རེས་ཁ་སང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན་ད། ཉི་ཧོང་ནང་ལོགས་ལ་དམིགས་བསལ་གྱི་དཀའ་ངལ་ཆེན་པོ་འདྲ་ཅིག་ཆགས་བཞིན་པའི་དེ་འདྲའི་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་ད་རེས་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན་ཉི་ཧོང་གི་སྐུ་འབུམ་གྱི་སྲིད་བློན་ད་རྩ་དགོངས་ཞུ་རྒྱུ་ཡིན་པའི་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་བཏང་ཡོད་པ་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་ད་རེས་ཕྱི་ཟླ་9་པའི་ཚེས་པ་7་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན། ཉི་ཧོང་གི་སྲིད་བློན་ཁོ་རང་གི་མིང་ལ་ཤི་གེ་རུ་ཨི་ཤི་བ་ལབ་འདུག་བ། ཨ་ནི་ཁོ་རང་ལོ་68་རེད་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་པ་ཨ་ནི་ཁོ་རང་དེ་རིང་ཁོ་རང་གི་ད་དེ་རིང་ཡོངས་ཁྱབ་ཀྱི་གསལ་བསྒྲགས་དེ་ཁོ་རང་ད་ལྟ་ཉི་ཧོང་གི་སྲིད་བློན་ནས་དགོངས་པ་ཞུ་རྒྱུ་ཟེར་གི་རེད་བ། དེའི་གནས་ཚུལ་སྤེལ་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཤག་ཁོང་འདྲ་ཡིན་ན་ན་ནིང་ལོ་ཕྱི་ཟླ་9་པ་ནས་བདམས་ཐོན་བྱུང་བ་དང་ཨ་ནི་ཕྱི་ཟླ་10་པ་ནང་ལོགས་ལ་ཨ་ནི་ཁོ་རང་གི་སྲིད་བློན་གྱི་ལས་འགན་དེ་འཁུར་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་རེད། དེ་སྐབས་སུ་ལ་ཡིན་ན་ཁོ་རང་གི་གཙོ་བོ་ད་ཅི་ཟེར་གི་རེད་གོ་ཅིག་ཁ་ཆད་བཞག་རྒྱུ་ཟེར་ན་མི་འདུག་དེ་ག་རེ་རེད་ཟེར་དུས་ཙམ་པ་ད་སྐབས་དེ་དུས་ཉི་ཧོང་ནང་ལོགས་ལ་ཅིག་ད་འཚོ་བའི་རྒྱུན་ལྡན་གྱི་ཟས་རིགས་དང་ད་དེ་འདྲ་དང་འབྲེལ་བའི་སྐད་ཅིག་དཀའ་ངལ་ཆེན་པོ་ཅིག་ཡོད་དུས་དེ་ཚོ་ད་གོང་མར་ཆག་རྒྱུ་དང་དེ་ཚོ་འདང་ངེས་ཤེས་པ་སྤྲད་ཐུབ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཅི་ཟེར་གི་རེད་ཁ་ཆད་འདྲ་མ་སོང་ན་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། ཡིན་པ་ཡིན་ནའི་ད་རིམ་གྱིས་འདི་འདྲ་ཟེར་ནས་སླེབས་ཡོང་དུས་ད་ཉི་ཧོང་ནང་ལོགས་གནས་ཚུལ་མང་པོ་ཅིག་བྱུང་ནས་ད་དེ་འདྲ་ཅིག་རེད་ཡོང་དུས་ཨ་ནི་མཐའ་མ་དེ་ལ་ད་ཁོ་རང་ཨ་ནི་ཅིག་རྩ་དགོངས་ཞུས་ན་ཡག་ཤོས་བསམ་པའི་གི་ལམ་ཁ་དེ་འདྲ་འདྲ་ཅིག་མ་གཏོགས་མེད་པའི་གི་ཐོག་ནས་ཨ་ནི་རྩ་དགོངས་ཞུ་རྒྱུ་ཡིན་པའི་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། ད་དེ་གི་རྒྱུ་རྐྱེན་འདྲ་དེ་ག་རེ་རེད་ཟེར་དུས་ཙམ་པ་ཕྱི་ཟླ་7་པ་ནང་ལོགས་ལ་ད་ལོ་ཕྱི་ཟླ་7་པའི་གི་ཚེས་པ་20་ནང་ལོགས་ལ་ཉི་ཧོང་ནང་ལོགས་ལ་ད་དམིགས་བསལ་གྱི་ཁོ་རང་ཚོ་གི་ཅི་ཟེར་གི་རེད་གྲོས་ཚོགས་གོང་མ་ནང་ལོགས་ལ་འོས་བསྡུ་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་གྲོས་ཚོགས་འོག་མ་ནང་ལོགས་ལ་ཡང་འོས་བསྡུ་དེ་སྔོན་མ་ནས་བྱུང་ནས་ཁོ་རང་ཚོ་གི་ད་ཅི་ཟེར་གི་རེད་གོ་སྲིད་དོན་ཚོགས་པ་ཁོ་རང་ཚོ་གི་སྲིད་དོན་ཚོགས་པ་དེ་ལ་ཡོངས་གྲགས་ཀྱི་ཐོག་ནས་སྤྱི་འགྲོ་དམངས་གཙོ་ཚོགས་པ་ཟེར་ན་འགྲིག་མི་འདུག Liberal Democratic Party ལབ་ཡ་འདི་རེད། འདི་ཡིན་ཙང་མ་འདི་གྲོས་ཚོགས་འོག་མ་ནས་ཤོར་ནས་གོང་མ་ནང་ལོགས་ལ་2025་ཕྱི་ཟླ་7་པ་ཚེས་20་ཕལ་ཆེར་དེ་འདྲའི་ནང་ཡིན་བསམ་ཞིག་དེ་འདྲའི་ནང་ལོགས་འོས་བླུགས་ནས་ཨ་ནི་འོས་ཤོར་སོང་བའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་མ་ཉི་ཧོང་གི་ད་ལྟ་གི་གཞུང་འཛིན་ཚོགས་པ་འདི་འདྲ་ཡིན་ན་ཨ་ནི་ཟུང་འབྲེལ་གྱི་གཞུང་འཛིན་ཚོགས་པ་ཟེར་གི་རེད་བ། Coalition ཁོ་དང་ད་ལྟ་གི་སྤྱི་འགྲོ་དམངས་གཙོ་ཚོགས་པ་ཟེར་ཡ་ཡོད་ཀྱི་རེད་བ། LDP ལབ་ཡ་འདི་དང་ཨ་ནི་མཉམ་དུ་ཟུང་འབྲེལ་བྱེད་ཡ་དེ་ཚོགས་པ་དེ་ག་འདྲ་རེད་ཟེར་དུས་ཙམ་པ་ཀོ་མེ་ཏོ་ལབ་ཡ་གི་སྲིད་དོན་ཚོགས་པ་ཞིག་འདུག་དེ་གཉིས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་སྲིད་གཞུང་དེ་སྟངས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་ཡིན་པ་ཡིན་ནའི་ད་འོས་ཤོག་དེ་གཉིས་རིམ་པ་བྱས་ནས་བླུགས་འོང་དུས་ཨ་ནི་དེ་གཉིས་ཀ་གོང་ནས་གྲོས་ཚོགས་གོང་འོག་གཉིས་ཀ་གི་ཐོག་ནས་ཨ་ནི་ཉི་ཧོང་གི་ད་ལྟ་གི་སྲིད་གཞུང་འཛིན་བསྡད་མཁན་གྱི་ཚོགས་པ་ཡོད་རེད་བ། འདི་ད་ག་རེ་ལབ་དགོས་རེད་ཅིག་འོས་ཤོག་དེ་རྦད་དེ་ཤོར་སོང་བ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་ད་དེ་ཤོར་འོང་དུས་ཨ་ནི་ནང་ལོགས་ལ་རྙོག་དྲ་ཆེན་པོ་མང་པོ་ཆགས་ནས་ད་ལྟ་གི་LDP ལབ་ཡ་དེ་ནང་ལོགས་ལ་ཨ་ནི་མང་པོ་ཅིག་གིས་ཁོ་ལ་སྐྱོན་བརྗོད་ཆེན་པོ་བྱས་ནས་ཨ་ནི་ཅིག་ཁོ་མར་གནས་དབྱུང་གཏོང་རྒྱུ་གི་དེ་འདྲ་གི་ཐོག་ནས་འོས་བླུག་རྒྱུ་དང་གནས་ཚུལ་མང་པོ་ཅིག་བྱུང་ནས་ད་ནང་ལོགས་ལ་འགལ་ཟླ་ཧ་ཅང་གི་ཆེན་པོ་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་ཡིན་པ་ཡིན་ནའི་ཁོ་དེ་རིང་བར་དུ་ལས་ད་ཅིག་རྩ་དགོངས་ཡོངས་སུ་ཞུ་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་ཡོད་མ་རེད། ད་དེ་སྔོན་མ་ནས་རྙོག་དྲ་མང་པོ་ཅིག་འགྲོ་བསྡད་པ་རེད། དེ་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་དུས་ཙམ་པ་ད་སྐབས་དེ་དུས་ཨ་མི་རི་ཀ་གིས་ཉི་ཧོང་གི་ཐོག་ལ་སྒོ་ཁྲལ་དྲག་མོ་རྒྱབ་རྒྱུ་དང་དེ་འདྲ་གི་འབྲེལ་བའི་ཐོག་ནས་གྲོས་མོལ་དུ་འགྲོ་བཞིན་པའི་གི་གནས་ཚུལ་ཐོན་བསྡད་དུས་ད་དེ་འདྲ་གི་བར་ལ་ཁོ་གི་ཅི་ཟེར་གི་རེད་ཁོ་ལས་ཀ་དེ་མཇུག་མ་སྐྱོང་བ་ཨ་ནི་ཅིག་རྩ་དགོངས་ཞུས་པའི་གི་འདི་འདྲ་གི་གནས་ཚུལ་ཐོན་པ་ཡིན་ན་ཁོ་མིང་ཆད་རེད་ནི་ལས་རེད། གཉིས་ནས་ཁོ་དངོས་གནས་དྲང་གནས་ཀྱི་འགན་མ་འཁུར་བ་གི་ལས་ཀ་དྲང་མོ་ཅིག་རེད་ནི་ལས་མ་རེད། དེ་ཡིན་དུས་ཙམ་པ་ཁོ་རང་གི་དེ་རང་ལ་བསམ་ནས་ཨ་ནི་ཅིག་མུ་མཐུད་ནས་ད་ཅིག་ལས་ཀ་དེ་རྒྱུན་འཁྱོངས་བྱས་ནས་མཐའ་མ་དེ་ལ་ཨ་མི་རི་ཀ་དང་ཁོ་གཉིས་བར་ལ་གྲོས་མཐུན་འདྲ་མ་སོང་ན་བྱུང་བའི་དེ་འདྲ་རེད། བྱུང་ནས་ཉི་ཧོང་གི་ཐོག་ལ་སྒོ་ཁྲལ་50་རྒྱག་རྒྱུ་དང་ཨ་མི་རི་ཀ་ནང་ལོགས་ལ་ཉི་ཧོང་གི་མ་རྩ་མ་འཛུགས་བྱེད་རྒྱུ་དེ་འདྲ་ཡིན་ན་ཕལ་ཆེར་ཐེར་འབུམ་ཨ་མི་རི་ཀ་སྒོར་མོ་ཐོག་ནས་བཤད་པ་ཡིན་ན་550་ཙམ་ཅིག་བཙུགས་རྒྱུ་གི་དེ་འདྲ་གི་ཐོག་ནས་ཨ་ནི་ཐག་གཅོད་བྱུང་བའི་དེ་འདྲ་རེད། དེ་ཡིན་ཙམ་པ་ད་ལས་ཀ་མང་པོ་ཅིག་ཁོ་རང་གིས་མཇུག་སྐྱོང་བྱས་ཚར་དུས་ཨ་ནི་དེ་རིང་དངོས་སུ་ཁོ་རང་གིས་ད་ཁོ་རང་རྩ་དགོངས་ཞུ་རྒྱུ་ཡིན་པའི་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་བསྐྱངས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། ད་འོ་ན་ད་རེས་ཨ་ནི་ཅིག་ཁོ་རང་ཚོ་གི་ཚོགས་པ་ཅིག་ཡོད་རེད་པ། སྤྱི་འགྲོ་དམངས་གཙོ་ཚོགས་པ་ཟེར་རྒྱུ་དེ་ཤོབ་ཡ་དེ་ཅིག་ག་གནད་འགག་ན་ཆགས་ཡོད་རེད་ཟེར་ཏེ་གནད་འགག་ཧ་ཅང་གི་ཆེན་པོ་ཆགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། ད་ལོ་ངོ་70་ལྷག་ཙམ་ནང་ལོགས་ལ་ཁོ་རང་ཚོ་གི་རྦད་དེ་ཁོ་རང་ད་ལྟ་གི་ཅི་ཟེར་གི་རེད་ཁོ་ཅིག་ཉི་ཧོང་ཟེར་རྒྱུ་དེ་གཞུང་འཛིན་ཚོགས་པ་རྩེ་ཕུད་དེ་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་ཏེ་1955་ལོ་ལ་ཚོགས་པ་བཙུགས་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་བ། ད་དེ་ནས་བཟུང་ཨ་ནི་ཅིག་ཚོགས་པ་དེ་ཡར་དར་ཇེ་ཆེ་སོང་ནས་འདི་གི་ད་ཉི་ཧོང་ནང་ལོགས་ནས་དམིགས་བསལ་གྱི་སྲིད་གཞུང་ཅི་ཟེར་གི་རེད་ཁོ་ད་ཅིག་དབང་སྒྱུར་བྱེད་རྒྱུ་དེ་གཙོ་བོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་རེད། འདི་ཆ་དེ་ཡིན་ཙམ་པ་ད་དེ་འདྲ་གི་གནད་འགག་གི་ཐོག་ནས་ཨ་ནི་ཅིག་ད་རེས་ཤོར་སོང་བ་ད་ཧ་ཅང་གི་ ཆི་ཟེར་གི་རེད་གོ་ཅིག་ཕམ་ཉེས་ཆེན་པོ་ཅིག་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་པ་དང་། ཨ་ནི་ཅིག་ཆི་ཟེར་གི་གོ་མ་འོག་ནས་ཁོ་རང་ཚོ་གི་ཉི་ཧོང་གི་ད་གོང་མ་དང་འོག་མ། གྲོས་ཚོགས་གོང་མ་འོག་མ་ཟེར་ཡོད་ཀྱི་རེད་བ། འོག་མ་ནས་ཤོར་སོང་བ་དེ་འདྲ་ཡིན་ན་མི་ལོ་15་ཙམ་གྱི་རྗེས་ལ་ཤོར་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་ཁྱོན་ཡོངས་ནས་ལྟ་བ་ཡིན་ན་ཨ་ནི་ཅིག་མི་ལོ་70་ཙམ་གྱི་དབང་བྱས་བསྡད་པའི་དེ་འདྲ་གི་སྲིད་དོན་ཚོགས་པ་ཅིག་ད་རེས་ཨ་ནི་ཕམ་ཁ་ཧ་ལས་པ་གི་ཆེན་པོ་ཅིག་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་བསྡད་པ་དེ་རེད། དེ་ཡིན་ཙང་པ་ད་དེ་དང་འབྲེལ་བའི་ཐོག་ནས་ཁོ་རང་རྩ་དགོངས་ཞུ་གི་དགོས་པ་རྒྱུ་མཚན་གཙོ་བོ་འདྲ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ལྟ་བཤད་རྒྱུ་ཞིག་གི་འགག་གི་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན། དང་པོ་དེ་ཆི་རེད་ཟེར་དུས་ཙམ་པ། ཉི་ཧོང་ནང་ལོགས་ད་ཁོ་རང་གི་སྔོན་མ་ཁ་ཆད་བྱས་པ་ནང་བཞིན་གི་ཡོང་མ་ཐུབ་པ། ཨ་ནི་ཉི་ཧོང་གི་དཀའ་ངལ་དེ་ཇེ་ཆེར་སོང་ནས་དམིགས་བསལ་གི་རྒྱུན་ལྡན་གྱི་འཚོ་བའི་གི་བཟའ་བཅའ་གི་རིགས་འབྲས་དང་ད་དེ་འདྲ་གི་རིགས་ཡོད་རེད་བ། དེ་ཚོ་གོང་ཚད་དེ་འདྲ་ཡིན་ན་ཇེ་མང་མང་འགྲོ་གི་ཟེར་ན་རེད། ཡང་ན་མཐོ་རུ་འགྲོ་གི་མ་གཏོགས་མར་དམའ་རུ་མ་སོང་གི། དེའི་གི་ད་སྤྱི་ཡོངས་ཀྱི་མི་མང་ལ་དཀའ་ངལ་ཆེན་པོ་ཅིག་འཕྲད་པའི་གི་དེ་གི་རྒྱུ་མཚན་ཅིག་ཡིན་པའི་བཤད་བསྡད་ཀྱི་འདུག་དེ་དང་མཉམ་དུ་ལ་2024་ལོ་ལ་ཨ་ནི་ཁོ་རང་ཚོ་གི་འོས་བསྡུ་ཆེན་མོ་དང་འབྲེལ་བའི་ཐོག་ནས་ད་ལྟ་གི་སྤྱི་འགྲོ་དམངས་གཙོ་ཚོགས་པ་འདི་གི་ཕར་ཕྱོགས་ཀྱི་ཁོ་རང་ཚོ་གི་ཁ་ཕྱོགས་ཀྱི་ཆི་ཟེར་གི་ཁ་གཏད་ཚོགས་པ་ཡོད་རེད་བ། དེ་ཚོ་ལ་ཡིན་ན་དམིགས་བསལ་གྱི་སྐྱོན་འཛུགས་ཟེར་ན་མི་འདུག་ད་ལྟ་ཆི་ཟེར་གི་ཅིག་ཁྲིམས་ཀྱི་འོས་བསྡུ་དེ་ཏག་ཏག་མ་བྱས་པ་དང་། དེ་ནས་ཀྱི་དམིགས་བསལ་གྱི་ད་འགན་འཛོལ་དེ་འདྲའི་ལས་སློང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ན་ད་དེ་ཚོ་ཤེས་སུ་ལས་ཏག་ཏག་མ་ཡིན་པའི་གི་དེ་འདྲ་གི་འགྲོ་འོང་དུས། ད་དེ་གི་མུ་མཐུད་ནས་ཁོ་རང་ཚོ་གི་ཅིག་མགོ་སྐོར་རོ་མ་སོང་ན་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་དེ་མ་ཡོང་བའི་གི་ད་གནས་ཚུལ་ཧ་གོ་བའི་ཐོག་ནས་འོས་བསྡུ་ཤོར་སོང་བའི་གི་རྒྱུ་མཚན་ཅིག་བཤད་བསྡད་འདུག་ད་རྒྱུ་མཚན་གསུམ་པ་གཙོ་བོ་དེ་ད་རེས་ཁོ་རང་གི་སྐད་ཆ་བཤད་རྒྱུ་དེ་ག་རེ་ཟེར་དུས་ཙམ་པ། ཁོ་རང་གི་བཤད་རྒྱུ་དེ་འདྲ་ཡིན་ན་ཨ་ནི་ད་རེས་ཁོ་རྩ་དགོངས་ཞུ་རྒྱུ་དེ་གཙོ་བོ་དེ་ཨ་ནི་ཉི་ཧོང་ད་ར་ད་ཁོ་རང་གི་འགོ་ཁྲིད་ཡིན་པའི་གི་ཆི་ཟེར་གི་རེད་གོ་ཉི་ཧོང་གི་ད་སྤྱི་འགྲོ་དམངས་གཙོ་ཚོགས་པ་ཟེར་རྒྱུ་འདི་གི་ནང་ལོགས་ལ་འགལ་ཟླ་ཆེན་པོ་བྱུང་ནས་མ་འོངས་པ་ལ་ཡིན་ན་མུ་མཐུད་ནས་འདི་འདྲ་འགྲོ་བ་ཡིན་ན་ནང་ལོགས་ལ་ཨ་ནི་ཅིག་དུམ་བུར་གཉིས་སུ་འགྲོ་ཡག་གི་ཉེན་ཁ་ཧ་ཅང་ཆེན་པོ་ཅིག་འདུག་ཟེར། དེ་ཡིན་དུས་ཙམ་པ་ད་དེ་འདྲ་མ་ཡོང་པ་མུ་མཐུད་ནས་ཨ་ནི་ཅིག་དམངས་གཙོ་ད་ལྟ་གི་སྤྱི་འགྲོ་དམངས་གཙོ་ཚོགས་པ་འདི་མུ་མཐུད་ནས་རྒྱུན་གནས་ཐུབ་ཡག་འཆམ་པོ་མཐུན་པོ་ཁོ་རང་ཚོ་ནང་ལོགས་ལ་ཡོང་ཐུབ་ཡག་གི་ཆེད་དུ་ཨ་ནི་ཁོ་རང་གི་ད་རེས་རྩ་དགོངས་ཞུས་ན་ཡག་ཤོས་རེད་ཟེར་ནས། ད་དེ་གཙོ་བོ་དམིགས་ཡུལ་ལ་ཟེར་ནས་ཁོ་རང་གི་རྒྱུ་མཚན་དེ་དྲངས་ཡོད་པ་བཤད་དེ་བཞག་ཡིན་པ་ཡིན་ནའི་གོང་གི་དེ་གཉིས་ཡིན་ན་ད་བཤད་རྒྱུ་བཤད་མཁན་ཚོ་གི་རྒྱུ་མཚན་དེ་འདྲ་ལ་ཐུག་ནི་རེད་ཟེར་ཡོད་ཀྱི་རེད་བ། དེ་འདྲའི་བཤད་བསྡད་པའི་གི་གནས་ཚུལ་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་དེ་དང་འབྲེལ་བའི་ཐོག་ནས་ཁོ་གི་རྗེས་ལ་ད་སུ་ཡོང་གི་རེད་ཟེར་ཡོད་ཀྱི་རེད་བ། ད་ད་ལྟ་གི་སྤྱི་འགྲོ་དམངས་གཙོ་ཚོགས་པ་ཁོ་དགོངས་པ་ཞུས་སོང་ཡིན་ན་ཁོ་ད་ལྟ་ཉི་ཧོང་གི་སྲིད་བློན་རེད་ནི་རེད། དེ་བཞིན་གི་ད་ལྟ་ཁོ་རང་ཚོ་གི་ཚོགས་པ་དེ་གི་འགོ་པ་རེད་ཡོད་རེད་བ། དེ་ཡིན་ཙང་པ་ད་དེའི་གི་ལས་ཚབ་སུ་བཞག་དགོས་ཟེར་དུས་ཙམ་པ། ད་ཡོང་རྒྱུ་བསྡད་པའི་གི་སང་ཉིན་ཕྱི་ཟླ་9་པའི་ཚེས་པ་8་ཉིན་མོ་དེ་ལ་ཁོ་རང་ཚོ་ཨ་ནི་ཅིག་ད་ཁོ་རང་ཚོ་གི་ཚོགས་པ་འདི་གི་འགོ་ཁྲིད་སུ་ཡོད་མེད་དེ་འོས་བླུག་རྒྱུ་ཡིན་པའི་གི་དེ་རིགས་ཀྱི་གནས་ཚུལ། ད་ལྟ་བཤད་རྒྱུ་བཤད་མཁན་འགའ་གིས་ཨ་ནི་ཅིག་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན་ཨ་ནི་ཁོ་རང་གི་གཞུག་ཏུ་ལས་ཡོང་རྒྱུ་ཕལ་ཆེར་འདི་ངེས་པ་རེད་ཟེར་ཡ་ཅིག་ཡོད་རེད་བ། དེ་འདྲ་མི་གཉིས་འདུག་གཅིག་དེ་སུ་རེད་ཟེར་དུས་ཙམ་པ། ཁོ་རང་གི་མིང་ལ་ཤིན་ཇི་རོ་ཁ་ཟུ་མི་ལབ་ཡ་ཅིག་འདུག་འདི་འདྲ་ཡིན་ན་ལོ་44་ཅིག་ད་ལྟ་ཉི་ཧོང་གི་ཆི་ཟེར་གི་གོ་ཅིག་དམིགས་བསལ་གྱི་ཞིང་ལས་གི་ད་བློན་ཆེན་ཟེར་གི་རེད་བ། Agricultural Minister ལབ་ཡ་འདི་རེད་བསྡད་པ་ཆགས་བསྡད་ཤག་ཨ་ནི་ཁོ་རང་གི་ཕ་དེ་ཡིན་ན་སྔོན་མ་ཉི་ཧོང་གི་སྲིད་བློན་ཟུར་པ་དེ་འདྲ་ཡིན་པའི་གི་བཤད་གི་འདུག་ད་དེ་མ་ཡིན་པ་གི་གཞན་པ་ཅིག་འདུག་བུད་མེད་ཅིག་འདུག་འདི་གི་མིང་ལ་ས་ནེ་ཐ་ཁེ་ཆི་ལབ་གི་འདུག་ཨ་ནི་མོ་རང་ཡིན་ན་ལོ་64་ཅིག་ཨ་ནི་ཉི་ཧོང་གི་ད་རྒྱལ་ཁབ་དང་འབྲེལ་བའི་གི་ལས་དོན་གི་ཐོག་ལ་ཉམས་མྱོང་ཧ་ཅང་ཆེན་པོ་ཡིན། དམིགས་བསལ་གི་དཔལ་འབྱོར་དང་དེ་འདྲ་གི་ཐོག་ལ་ཟེར་གི་རེད་བ། དེ་འདྲ་ཅིག་རེད་བསྡད་ཤག་ཨ་ནི་མོ་རང་གི་ཡིན་ན་ཅིག་སྔོན་མ་དཔལ་འབྱོར་དང་དེ་འདྲ་གི་ཐོག་ནས་བྱས་རྗེས་ཆེན་པོ་བཞག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་དེ་འདྲ་རེད་བསྡད་འདུག་ཨ་ནི་མོ་རང་ཡིན་ན་ད་སྔོན་མ་2022་ལོ་ལ་ལྐོག་གསོད་དོན་རྐྱེན་བྱུང་སོང་བ། ཉི་ཧོང་གི་ད་སྲིད་བློན་གི་དུས་ཡུན་ཆེས་རིང་ཤོས་ད་སྐད་གྲགས་ཆེ་ཤོས་ཡིན་ག་ལ་ངོས་འཛིན་བྱེད་མཁན་མང་པོ་ཡོད་འདུག་བ། དེ་སུ་རེད་ཟེར་དུས་ཙམ་པ་ཤིན་ཛོ་ཨ་བེ་ལབ་ཡ་དེ་རེད་བ། དེའི་གི་ད་ལྟ་གི་བུད་མེད་འདི་ལ་སྔོན་མ་ནས་རྒྱབ་སྐྱོར་དྲང་མོ་ཡོད་པའི་གི་དེ་འདྲ་གི་བུད་མེད་ཅིག་ཡིན་པ་བཤད་བསྡད་གི་འདུག་དེ་ཡིན་ཙམ་པ་མང་པོ་ཅིག་གིས་ཡིན་ན་ད་རེས་བུད་མེད་དེ་ཡོང་ཡ་ལ་ཨ་ནི་ཅིག་བརྒྱ་ཆ་ན་མ་སོང་ན་མང་བ་འདྲ་ཅིག་ཡོད་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་གི་ཐོག་ནས་ཨ་ནི་ཅིག་ད་ལྟ་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ལྟ་ཉི་ཧོང་ནང་ལོགས་ལ་ཡིན་ན་ཨ་ནི་ཅིག་ནང་གི་ད་ཟིང་ཆ་ཟེར་ན་མི་འདུག་ད་ལྟ་གང་ལྟར་དེ་འདྲ་གི་ཐོག་ནས་ཧ་ཅང་གི་དཀའ་ངལ་ཆེན་པོ་ཨ་ནི་ཅིག་མི་མང་ཚོ་གི་འཚོ་བའི་གནས་སྟངས་དང་དེ་འདྲ་གི་ཐོག་ནས་ཅིག་རིན་གོང་དེ་ཚོ་ཡར་མར་འཕར་རྒྱུ་ད་དེ་འདྲ་གི་གནས་ཚུལ་ཐོག་ནས་ཧ་ཅང་གི་རྙོག་འཛིང་ཆེན་པོ་འདྲ་ཅིག་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་གནས་ཚུལ་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ད་ཡང་ལོག་ཤེས་ཡོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།